གསུམ་སྤངས་དང་མཐར་ཕྱིན་སྐུ་གཉིས་བདག་ཉིད། མཉམ་ཉིད་ཉིད་དུས་གསུམ་ཐམས་ཅད་ཀྱང་སྟེ། ཨོཾ་བཛྲ་ཌཱ་ཀི་ནི་སརྦ་པྲི་ཝཱ་ར་ཨི་དཾ་པ་ནི་ཏ་ཀ་ཀ་ཡེ་ཀ་ཡེ་ཡེ། ཨོཾ་ང་རྒྱལ་རྣམ་དག་རིན་ཆེན་རིགས་ཀྱི་ལྷ། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བྱེ་བ་ཕྲག་བརྒྱ་གླིང་བཞི་གླིང་ཕྲན། འཁོར་འདས་རྒྱལ་པོ་དུས་གསུམ་སངས་རྒྱས་དང་། མཚོ་རྒྱལ། བརྟན་བཞུགས་དེ་བསྒྲགས་ནས་བཞུགས་ཀྱི་རེད། མེད་ག་སོ་རེད། པའི་གསོལ་འདེབས་སྨོན་ལམ་ཡག་པོ་ཞེ་པོ་ཅིག་བཏོན་སོང་། ད་ཨ་ད་བར་དུ་ངས་གང་ལྟར་ཅིག་ཆོལ་ཁ་གསུམ་གྱི་ཅིག་མི་རིགས་ཚང་མ་ལོག་ལ་ཡ་མི་སངས་རྒྱས་ཀྱི་བསྟན་པ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡོང་ཡག་གི་སྨོན་ལམ་རྒྱག་གི་ཡོད་ལ་འབད་རྩོལ་བྱེད་ཀྱི་ཡོད། ཨེ་ནི་དེང་སང་འཛམ་གླིང་ནུབ་ཕྱོགས་དང་དེ་འདྲའི་ལས་ཅིག་གི་ནང་ཆོས་ལ་དོ་སྣང་གསར་པ་སླེབས་བསྡད་མཁན་དེ་ཚོའི་གྲས་ཀྱིས་ང་ཚེ་རིང་པོ་ཡོང་ཡག་ལ་ཅིག་གི་ད་རེ་འདུན་དང་མོས་པ་ཆེན་པོ་བྱེད་ཀྱི་འདུག་ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ང་རའི་ངོས་ནས་ཆ་བཞག་ན་བསྟན་པ་དང་འགྲོ་བའི་དོན་དག་ཅིག་ཨ་ད་བར་དུ་ཧུར་ཐག་བྱས་པ་ཡིན། ད་དུང་ཡིན་ནའི་ངས་ཧུར་ཐག་པ་དང་བྱེད་ཀྱི་རེད། ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞུ་གི་ཡིན། དེ་རིང་གནས་ཆུང་གྲྭ་ཚང་གིས་ད་བརྟན་བཞུགས་གནང་བ་རེད། ཚང་མ་ལོག་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ད་ག་ཡིན། བཀྲ་ཤིས་བདེ་ལེགས། སྣོད་བཅུད་གྱུར་ཅིག།